ད་ཁ་སང་ང་ཚོ་གི་མཚམས་དེ། དེ་ལྟར་ན་མཐར་འཛིན་པའི་ལྟ་བ་ལ་ཡང་གཉིས་སོ་ཟེར་ནས་དེ་སླེབས་དེ་ཡོད་དྲན་སོང་། ད་འདི་ལ་ཡང་རྟགས་གསལ་མང་པོ་གཏོང་བསྡད་ཀྱི་རེད། ད་དེ་ལྟར་ན་ཟེར་ཡ་གི་དེའི་སྒང་དེ་ལ། བྱས་ཙང་ང་ཚོས་མངོན་པ་ཡི་ལུགས་ཀྱི་མཛོད་འགྲེལ་གྱི་གནས་དགུ་པ་ནང་ལ་བཤད་པ་ལྟར་གྱིས་གསུང་གི་འདུག་བ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པའི་འཇིག་ལྟ་ངར་འཛིན་དང་། བདག་གི་བ་རྣམས་གང་ཟག་རྫས་ཡོད་དེ་ཡི་དབང་བརྗོད་བྱར་འཛིན་པ་ནི་འཇིག་ལྟ་བདག་གིར་འཛིན་པ། བདག་གིར་འཛིན་པར་འགྱུར་བ་ཡིན་ཏེ་ཁྱད་མི་མཐུན་ནོ་གསུང་གི་འདུག་བ། འདུག་སེ་བྱས། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པའི་གྲུབ་མཐའ་བློ་མ་སྦྱོང་བ་ལ་ཡོད་མོད་ཀྱང་། གང་ཟག་ཕུང་པོ་ལ་མཚན་ཉིད་མེད་དེ་གཞན་དུ་ཡོད་པར་འཛིན་པ་ནི་གྲུབ་མཐའ་བློ་སྦྱོང་བ་ལ་མེད་དོ་གསུང་གི་འདུག་བ། བྱས་ཙང་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པར་འཛིན་པའི་འཛིན་པ་དེ་ལ། ཨ་ནི་ག་རེ་གསུངས་སོང་། འོ། གྲུབ་མཐའ་བློ་སྦྱོང་བ་དང་མ་སྦྱོང་བ་གཉིས་ཀ་ལ་ཡོད་རེད། ཡིན་ན་ཡང་གང་ཟག་ཕུང་པོ་ལ་མཚན་ཉིད་མེད་དེ་གཞན་དུ་ཡོད་པར་འཛིན་པ་དེ་ལ་ཡང་ཨ་ནི་ག་རེ་རེད། གྲུབ་མཐའ་བློ་མ་སྦྱོང་བ་ལ་ཡོད་མ་རེད་དེ་ཀུན་བཏགས་ཡིན་པ་ཆགས་ཀྱི་རེད། འོ་འདི་གསུངས་པ་རེད་བ། ད་དེ་མ་གདོང་རྒྱག་འདི་ལྟར་ན་མཐར་འཛིན་པའི་ལྟ་བ་ལ་ཡང་གཉིས་སོ་ཟེར་དུས་སྒང་ལ་ཡང་། མཐར་ལྟ་དེ་ལ་གཉིས་རེད་ཟེར་ཡ་གི་ད་གཉིས་དེ་ལ་ཡང་། ཡང་རྩི་སྟངས་མི་འདྲ་མང་པོ་རྩི་བསྡད་ཀྱི་རེད། ཁ་ཤས་ཀྱིས་ཐུན་མོང་བའི་ཉོན་མོངས་ཐུན་མོང་མ་ཡིན་པའི་ཉོན་མོངས་གཉིས་ཡོད་རེད་ཟེར་ཡ་དང་། ཡང་། མཐར་འཛིན་པའི་ལྟ་བ་ལ་གཉིས་སོ་ཟེར་དུས་ད་གིན་གྲུབ་མཐའ་བློ་སྦྱོང་བ་དང་མ་སྦྱོང་བ་ཟེར་ཁྱད་པར་བཤད་པ་ནང་བཞིན་བྱས་ནས་ཀུན་བཏགས་དང་ལྷན་སྐྱེས་གཉིས་ཡོད་རེད་ཟེར་དེ་འདྲའི་འགྲེལ་བ་བརྒྱབ་བསྡད་ཀྱི་རེད། ད་ཡིན་ན་འདིའི་འོག་དེ་ལ། ག་རེ་ཤོག་གྲངས། འདིའི་འོག་ལ་ཤོག་གྲངས་238ཀྱི་ཡིག་ཕྲེང་གསུམ་པ་ནང་ལ་ད་ཁ་གསལ་པོ་སྟོན་གྱི་རེད། དེ་དག་ལ་བརྟེན་ནས་གསུང་གི་འདུག་ང་རྒྱལ་སོགས་ཀྱང་ཤེས་པར་ནུས་ལ་ཐུན་མོང་མ་ཡིན་པའི་མ་རིག་པ་དང་འཇིག་ལྟ་དང་མཐར་ལྟ་ལ་ཡང་། ཀུན་བཏགས་དང་ལྷན་སྐྱེས་གཉིས་ཀ་ཤེས་པར་བྱ་སྟེ། ཚིག་མངས་སུ་དོགས་ནས་མ་བྲིས་སོ་གསུངས་ཡོང་དུས་ག་ལ་ཡ། བྱས་ཙང་ཐུན་མོང་མ་ཡིན་པའི་གི་མ་རིག་པ་དང་། ཐུན་མོང་མ་ཡིན་པ་གི་འཇིག་ལྟ་དང་། ཨ་ནི་མཐར་ལྟ། ཀུན་བཏགས་དང་ལྷན་སྐྱེས་གཉིས་ཀ་ཡོད་ཟེར་ནས་གསལ་པོ་གསུངས་འདུག་འོ་འདུག་སེ་འདི་ཡིན་དུས་ད། མང་ཆེ་བ་ཅིག་གིས་དེ་ལྟར་མཐར་འཛིན་པའི་ལྟ་བ་ལ་ཡང་གཉིས་སོ་ཟེར་གཉིས་དེ་ག་རེ་བཞག་ཟེར་ན། མཐར་ལྟ་དེ་ལ་ཡང་ཀུན་བཏགས་དང་ལྷན་སྐྱེས་གཉིས་ཡོད་རེད་ཟེར་ནས་དེ་གསུངས་ཡོང་གི་རེད་ད། མཁྱེན་སོང་། ད་མཐར་ལྟ་དེ་ལ་ཡང་ཀུན་བཏགས་དང་གཉིས་ཡོད་ན། ད་མཐར་ལྟ་དེ་ལ་ཡང་གཉིས་ཡང་མཐར་ལྟ་ཁོ་རང་ལ་ཡང་ཕར་ཕྱེ་བ་ཡིན་ན་རྟག་པར་ལྟ་བ་དང་ཆད་པར་ལྟ་བ་ཟེར་གཉིས་གསུང་གི་རེད། རྟག་པར་ལྟ་བ་དང་ཆད་པར་ལྟ་བ་གཉིས་གསུངས་ཡོད་དུས་ཆད་པར་ལྟ་བ་དེ་ལ་ཡང་ག་རེ་ཡིན་པའི་ཁྱབ་རེད། ཀུན་བཏགས་ཡིན་པའི་ཁྱབ་པ་དེ་ད་གྲུབ་མཐའ་མང་ཚང་མ་གཅིག་པ་རེད། ཆད་པར་ལྟ་བ་ལ། རེད་སོང་། བྱས་ཙང་ཆད་པར་ལྟ་བ་ལ་ཀུན་བཏགས་ཡིན་པའི་ཁྱབ་ཀྱི་ཡོད་གསུངས་ན་འོ་ན་ད། ཀུན་བཏགས་ལྷན་སྐྱེས་གཉིས་ཀ་ཡོད་མཁན་དེ་རྟག་པར་ལྟ་བ་ལ་མ་གཏོགས་འགྲོ་ས་གང་ཡང་མི་འདུག་བ། དེ་དོགས་གཅོད་བྱེད་དགོས་རེད། རྟག་པར་ལྟ་བ་ལ་བཞག་གི་ཡིན་ན། ད་རྟག་པར་ལྟ་བ་ལ་བཞག་གི་ཡིན་ན་རྟག་པར་ལྟ་བ་ལ་བཞག་ན་རྟག་པར་ལྟ་བ་དེ་རྟག་འཛིན་ཆགས་འགྲོ་གི་རེད། རྟག་འཛིན་ལ་དེ་ནི་ཀུན་བཏགས་དང་ལྷན་སྐྱེས་གཉིས་ཡོད་རེད་པས། ད་དོགས་གཅོད་དེ་བྱེད་དགོས་རེད། མཁྱེན་སོང་། རྟག་འཛིན་ལ་ཡང་ག་རེ་ཟེར་སོང་། ཀུན་བཏགས་དང་ལྷན་སྐྱེས་གཉིས་ཡོད་རེད་པས། ངོ་བོ་དུ་ཟིན། རྟག་འཛིན་ལ་ཀུན་བཏགས་དང་ལྷན་སྐྱེས་གཉིས་ཡོད་ཟེར་ན་མི་འགྲིག་པ་དང་ད་དེ་ཡང་པེ་ཅིན་གྱི་ཐུན་མོང་མ་ཡིན་པའི་བཞག་འགྲོ་སྟངས་ཅིག་རེད། བྱས་ན་རྟག་འཛིན་དེ་ལ་ཡང་ཀུན་བཏགས་མ་གཏོགས་ལྷན་སྐྱེས་རྩ་བ་ཉིད་ནས་མེད་ཟེར་བ་པེ་ཅིན། བྱས་ན་དེ་དབུ་མ་སྤྱི་དོན་བྱས་ན་ཤོག་གྲངས་134ནང་ལ་འདུག་བ། འདི་ནི་མ་ཆ་ཚང་ཀློག་ཤེས་ན་ཡག་པོ་འདུག་ནི་ཁོ་ཡང་རྒྱུས་ཡོད་ནས་ཆགས་འགྲོ་གི་རེད། གང་ཟག་རང་རྐྱ་ཐུབ་པའི་ད་ད་གིན་སྒང་ལ་འགྲོ་ཡ་ནང་བཞིན་གཅིག་པ་རེད། ངོ་མ་རེད་ཟེར་ཀློག་ཡིན་པ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པའི་བློ་ལྷན་སྐྱེས་ཡོད་པ་གོང་དུ་བཤད་པ་ལྟར་དང་། གང་ཟག་ཕུང་པོ་ལ་མཚན་ཉིད་མི་མཐུན་པ་གཞན་དུ་ཡོད་པར་འཛིན་པའི་བློ་ལྷན་སྐྱེས་ནི་མེད་དེ། ཨ་ནི། གང་ཟག་རྟག་ཆད་རང་དབང་ཅན་དུ་འཛིན་པའི་བློ་ལྷན་སྐྱེས་མེད་པ་གང་ཞིག་དེ་གཉིས་དོན་གཅིག་པའི་ཕྱིར་ཏེ། ཅེས་འདི་ཡང་མགོ་ཚོས་དགོས་འདུག་བ། གང་ཟག་ཕུང་པོ་ལ་མཚན་ཉིད་མི་མཐུན་པའི་གཞན་དུ་ཡོད་པར་འཛིན་པ་དང་། གང་ཟག་རྟག་ཆད་རང་དབང་ཅན་དུ་འཛིན་པ་གཉིས་པོ་དེ་གཅིག་པ་བྱས་ན། དོན་གཅིག་ཅིང་། ད་འོ་ན་དེ་རྟག་ཆད་རང་དབང་བདག་ཏུ་གྲུབ་པ་འཛིན་ཚུལ་ག་རེ་རེད་གསུངས་ཡོད་དུས་ཕུང་པོ་མི་རྟག་ཅིང་ཆགས་དང་བཅས་པ། རྒྱུ་རྐྱེན་གྱིས་གཞན་གྱི་དབང་དུ་སོང་བའི་མཚན་ཉིད་ཅན། དེ་འདྲ་ཞིག་འཛིན་དགོས་འདུག་བ། ད་འདི་ལ་ཅི་ང་ཚོས་འདི་ང་ཚོ་སེམས་བསྐྱེད་བཞི་པ་གི་དོགས་གཅོད་བྱས་ཡོད་དྲན་སོང་། རྟག་ཆད་རང་དབང་བདག་ཏུ་གྲུབ་པ་འཛིན་ཚུལ་དེ་ལ་ག་འདྲ་ཞིག་བཞག་དགོས་ཀྱི་ཡོད་མེད། རྟག་པ་བ་དང་རང་དབང་བ་དང་ཨ་ནི་ག་རེ་ཆ་མེད་གཅིག་པུ་བ་ཚོགས་པ་འཛིན་ཡ་དེ་རེད་དམ། རྟག་པ་བ་དང་རང་ད་རྟག་པ་དང་ཆ་མེད་དང་ག་རེ་ཟེར་སོང་དེ་འདྲའི་གི་ཁྱད་པར་དུ་བྱས་ནས་ཨ་ནི་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་འཛིན་ཡ་དེ་རེད་དམ། ཚོགས་པ་འཛིན་ཡ་དེ་ག་རེ་དེ་རེད། ཅེས་དེ་གཉིས་ལ་ཁྱད་པར་ཤེས་དགོས་རེད་ད། རྒྱུ་མཚན་ག་རེ་ཟེར་ན། ཅེས་ད། འཛིན་སྟངས་ལ་ཁྱད་པར་བཞག་ཡ་དེ་ལ་ད་མཁས་པ་ཚོ་གི་བཞེད་ཚུལ་མི་འདྲ་ཁག་གཉིས་སུ་ཡོང་གི་འདུག་བ། འདི་ག་པར་སླེབས་ཡོང་རེད་ཟེར་ན་ལེགས་བཤད་སྙིང་པོ་ནང་ལ་ང་ཚོ་དེ་ཁ་ཐོག་གི་ལེགས་བཤད་སྙིང་པོའི་ལུང་གསུམ་དྲངས་ཡོད་བ། སེམས་བསྐྱེད་བཞི་པ་ཁ་ཐོག་དོགས་གཅོད་བྱས་ཡོད་རེད། བྱས་ཙང་ག་རེ་རེད་ཟེར་དུས་སྒང་ལ་ཡ། ད་ལྟ་འདིའི་རྩོད་པ་ག་རེ་སླེབས་པ་རེད་ཟེར་དུས། བྱས་ཙང་གང་ཟག་ ད་ལྟ་ང་སེམས་ཅན་བྱེ་བ་ཁ་ཐོག་ནས་རང་དུ་ལྟ་བ་དེ་འདྲ་ཡོངས་སུ་ཟད་གསུངས་ཡོང་དུས། རང་ལྟའི་ཟེར་དུས་ག་ལ་འཇིག་ལྟ་ཕྲ་མོ་དེ་བྱས། དེ་དང་བྲལ་བ་ཟེར་དུས་འཇིག་ལྟ་རགས་པ་གསུངས་པ་རེད་བ། བྱས་ན་དེ་དང་བྲལ་བའི་འཇིག་ལྟ་རགས་པ་དེ་ལ་ཡང་ས་བཞི་པའི་ངོས་སྐལ་གྱི་སྤང་བྱ་ལ་བཞག་པ་ཡིན་ན། དེ་ཡང་ས་བཞི་པའི་ངོས་སྐལ་གྱི་སྤང་བྱ་བྱས་པའི་གང་ཟག་རང་རྐྱ་ཐུབ་པའི་རྫས་འཇིག་ལྟ་རགས་པ་དེ་སྤངས་པ་རེད་མ་གཏོགས། སྤྱིར་བཏང་འཇིག་ལྟ་རགས་པ་སྤངས་པ་མ་རེད། ས་བདུན་པ་མན་ཆད་ལ་སྤང་བྱ་ཡོད་རེད་གསུང་གི་རེད། ཟད་ཅེས་པ་ཡང་ས་དེའི་ངོས་སྐལ་གྱི་སྤང་བྱ་བྱས་པའི་འཇིག་ལྟ་རགས་པ་ཟད་པ་དོན་ཡིན་མི་ཤེས་སུ་ཡོད་བ། དགོངས་པ་རབ་གསལ་རྒྱབ་གཟིགས་དེ་ལ་མ་ཡོད་རེད། བྱས་ན་དེ་ཡིན་དུས། ད་འོ་ན། ས་བཞི་པའི་ངོས་སྐལ་གྱི་སྤང་བྱ་བྱས་པའི་འཇིག་ལྟ་རགས་པ་དེ་ག་རེ་བཞག་ལབ་ཡོང་དུས། བྱས་ཙང་ད་ང་ཚོས་བྱེ་བྲག་སྨྲ་བ་ནས་དབུ་མ་རང་རྒྱུད་བར་གྱི་འདོད་ཡག་གི་གང་ཟག་བདག་མེད་ཐུན་མོང་བ་གི་ལོག་ཕྱོགས། ད་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་འཛིན་པའི་འཛིན་པ། འོ་དེ་ལ་བཞག་གི་ཡོད་རེད་ད། ད་འོ་ན། བྱེ་བྲག་སྨྲ་བ་ནས་རང་རྒྱུད་བར་གྱི་འདོད་ཡག་གང་ཟག་བདག་མེད་ཐུན་མོང་བ་དེ་གི་ལོག་ཕྱོགས། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་འཛིན་པའི་འཛིན་པ་ག་འདྲ་ཅིག་ལ་བཞག་པ་རེད་ཟེར་ཡོང་དུས། ད་ལྟ་ང་ཚོ་ལེགས་བཤད་སྙིང་པོ་ནང་ལོགས་ལ་ཡ། ཡོད་བ། ལེགས་བཤད་སྙིང་པོ་བྱས་ན་ཡ། ལེགས་བཤད་སྙིང་པོ་ཅིག་བལྟས་བྱས་ན་ཡག་པོ་འདུག་ལེགས་བཤད་སྙིང་པོ་དང་པར་གསར་རྙིང་གཉིས་ཡོད་བ། པར་གཅིག་ནང་ལ་146་ནང་ལ་ཡོང་གི་འདུག་ད་ལྟ་ན་འདི་ཡང་ཕྱིས་སུ་ཡང་པར་མ་གཅིག་ཡོད་བ། དེ་ནང་ལ་བྱས་ན་ཤོག་གུ་གཉིས་གསུམ་གྱི་ཁྱད་པར་བརྗོད་ཀྱི་འདུག་བ། བརྒྱ་དང་ག་ཚོད་ལ་སོང་། 146་ལ་སོང་། ད་དེ་འདྲ་ངས་པར་མ་གཞན་དག་ཅིག་ཡིན་ན་དེའི་ཤོག་གུ་དེ་ཡིན་ན། 154་ན་སླེབས་ཀྱི་འདུག་འདི། གང་ཟག་གི་བདག་མེད་ནི་ཟེར་ན། གང་ཟག་གི་བདག་མེད་ཟེར་དེ་འདྲ་འདི་བྱེ་བྲག་སྨྲ་བ་ནས་དབུ་མ་རང་རྒྱུད་པ་བར་གྱི་འདོད་ཡ་གང་ཟག་བདག་མེད་ག་འདྲ་ཅིག་རེད་ཟེར་ན། རང་སྡེ་ཐེག་པ་ཆེ་ཆུང་གྲུབ་མཐའ་སྨྲ་བ་གཞན་གྱིས་བརྟགས་ན། གང་ཟག་ཕུང་པོ་ལ་མཚན་ཉིད་མི་མཐུན་པའི་རང་རྐྱ་ཐུབ་པའི་རྫས་སུ་མེད་པ་ཙམ་ལ་འདོད་དོ་གསུངས་འདུག་འོ་དེ་ལ་ཡ་ད་ང་ཚོས་ཁ་གསལ་ཤོས་ཅིག་འདི་རེད། ད་ད་གིན་ང་ཚོ་དགོངས་པ་རབ་གསལ་ནས་ཀློག་ཡ་དེ་རེད་བ། མཛོད་འགྲེལ་གྱི་གནས་དགུ་པ་ནས་བཤད་པ་ལྟར་གྱིས་གསུངས་ནས་འདི། མཛོད་རྩ་བ་འདི་ལ་གནས་བརྒྱད་མ་གཏོགས་ཡོད་མ་རེད། རང་འགྲེལ་འདི་ལ་གནས་དགུ་བཞག་གི་རེད། བྱས་ཙང་དེ་ཡང་ཁྱད་པར་ཅིག་འབྱེད་དགོས་རེད། ཆོས་མངོན་པའི་ལུགས་ཀྱི་མཛོད་འགྲེལ་གནས་དགུ་པ་ནས་བཤད་པ་ལྟར་གྱིས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་རྫས་སུ་ཡོད་པར་འཛིན་པའི་འཇིག་ལྟ་ངར་འཛིན་དང་བདག་གི་བ་རྣམས་གང་ཟག་རྫས་ཡོད་དེའི་དབང་བསྒྱུར་བྱར་འཛིན་པ་ནི་གསུངས་སོང་། འོ་དེ། འཇིག་ལྟ་བདག་གིར་འཛིན་པ་འཇུག་པ་ཡིན་ཏེ་ཁྱད་མི་མཐུན་ནོ་གསུངས་དུས་ག་ལ། བྱས་ཙང་གང་ཟག་ཐལ་འགྱུར་བ་གི་གང་ཟག་གི་བདག་འཛིན་ཟེར་ཡ་དེ་གང་ཟག་ངོ་བོ་ཉིད་ཀྱིས་གྲུབ་པ་འཛིན་ཡ་དེ། གང་ཟག་རང་གི་མཚན་ཉིད་ཀྱིས་གྲུབ་པ་འཛིན་པ་དེ་ལ་བཞག་གི་རེད་མ་གཏོགས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་འཛིན་པའི་འཛིན་པ་ལ་བཞག་གི་མ་རེད། འོ་དེ་ཡིན་དུས། བྱས་ཙང་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པས་སྟོང་པ་དེ་ལ་གང་ཟག་བདག་མེད་རགས་པ། ཐུན་མོང་བའི་གང་ཟག་གི་བདག་མེད་ཟེར། དེ་ཡིན་པ། དེ་གི་ལོག་ཕྱོགས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་འཛིན་པའི་འཛིན་པ་དེ་ལ་ཐུན་མོང་བའི་གི་ཉོན་མོངས། གང་ཟག་ངོ་བོ་ཉིད་ཀྱིས་གྲུབ་པ་འཛིན་པའི་འཛིན་པ་དེ་ཐུན་མོང་མ་ཡིན་པའི་གི་ཉོན་མོངས་ཟེར། ད་ཁྱད་པར་དེ་ནི་སླེབས་ཡོང་ངོ་རོ། འོ་དེ། བྱས་ཙང་དེ་ཡིན་སོང་ཙང་། བྱས་ཙང་ལེགས་བཤད་སྙིང་པོ་དེ་བཞག་ཡོད་བྱས་ཙང་། གང་ཟག་ཕུང་པོ་ལ་མཚན་ཉིད་མི་མཐུན་པའི་རང་རྐྱ་ཐུབ་པའི་རྫས་སུ་མེད་པ་ཙམ་ལ་འདོད་ལབ་རོ་བ། འོ་དེ། ད་དེ་ག་འདྲ་ཅིག་རེད་ཟེར་ན་ཡང་བརྗོད་གཉིས་པ་དེ་ན་155་ནས་སླེབས་ཡོང་དུས། གཞན་ཡང་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་དེ་ནི། ཕྱི་རོལ་པའི་ཕུང་པོ་ལས་དོན་གཞན་དུ་ཀུན་བརྟགས་པའི་ནང་གི་ཤེས་པའི་སྐྱེས་བུ་ཡོད་པར་གསུངས་ཡོད་ཡིན་ལ་གསུངས་ཡོང་དུས། ད་གིན་ང་ཚོས་གང་ཟག་བདག་མེད་ཐུན་མོང་བ་གི་ལོག་ཕྱོགས། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་ཟེར་ནའང་འདྲ། གང་ཟག་ཕུང་པོ་དང་མཚན་ཉིད་མི་མཐུན་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་གྲུབ་པ་དེ། ཕྱི་རོལ་པའི་ཕུང་པོ་ལས་དོན་གཞན་དུ་ཀུན་བརྟགས་པའི་ནང་གི་ཤེས་པའི་སྐྱེས་བུ་ཡོད་པར་གསུངས་པའི་ཡུལ་ཡིན་ལ་ལབ་ཡོང་དུས། ཕྱི་རོལ་པས་བཏགས་པའི་རྟག་ཆད་རང་དབང་གི་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་གྱི་ཡུལ་ཡིན་ལབ་ཡོང་གི་འདུག་དེ་ལབ་ཡོང་དུས། བྱས་ན་རྟག་ཆད་རང་དབང་བདག་ཏུ་གྲུབ་པ་འཛིན་པའི་འཛིན་པ་དེ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་འཛིན་པའི་འཛིན་པ་ཡིན་པ་སླེབས་ཡོང་གི་འདུག་གང་ལྟར་ཀྱང་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པ་སླེབས་ཡོང་གི་འདུག་འོ་དེ། བྱས་ན་འདི་ལུང་གཅིག་འདི་རེད། ད་ལྟ་ལུང་གཉིས་པ་འདི་འོག་ལ་འདི་བྱས་པ་ཡིན་ན་ཤོག་གྲངས་167། 167། འདི་ནི་མ་རེད་འདུག་འདི། དེ་ལ། ཕུང་པོ་དང་མཚན་ཉིད་མི་མཐུན་པའི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པ་ནི། གང་ཟག་རྐང་ལག་སོགས་ཀྱི་ལས་རྫས་གཞན་དུ་འཛིན་པ་ཡིན་པས། གྲུབ་མཐའ་བློ་མ་བསྒྱུར་བ་ལ་མེད་དེ། ད་འདི་ཕ་ཆོས་ཅན་ཁེལ་འདུག་ད་གིན་དེ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་དེ། ཕྱི་རོལ་ཕུང་པོ་ལས་དོན་གཞན་དུ་ཀུན་བརྟགས་པའི་ནང་གི་ཤེས་པའི་སྐྱེས་བུ་ཡོད་པར་གསུངས་པའི་ཡུལ་ཡིན་ལ་ཟེར་དུས། ད་གིན་དེ་གི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་བདག་དེ། རྟག་ཆད་རང་དབང་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་གྱི་ཡུལ་རེད་ཕར་ལབ་པ་རེད། ད་འདི་སྐབས་ཐོག་ལ། གང་ཟག་ཕུང་པོ་ལ་མཚན་ཉིད་མི་མཐུན་པའི་གང་ཟག་ཕུང་པོ་ལ་མཚན་ཉིད་མི་མཐུན་པའི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་འཛིན་པའི་འཛིན་པ་དེ་གིས། གང་ཟག་རྐང་ལག་སོགས་ཆོས་ལ་རྫས་གཞན་དུ་གྲུབ་པ་འཛིན་གྱི་རེད་ཟེར་ལབ་ཡོང་དུས། གང་ཟག་ཕུང་པོ་ལ་མཚན་ཉིད་མི་མཐུན་པའི་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་འཛིན་པའི་འཛིན་པ་དེ་གི་ཡུལ་ལ་ཡང་རྟག་གཅིག་རང་དབང་ཅན་དུ་གྲུབ་པ་འཛིན་པའི་འཛིན་པ་ཡོད་པ་སླེབས་ཚར་སོང་། སླེབས་ཚར་ཏེ། གང་ཟག་རྐང་ལག་སོགས་ཆོས་ལ་རྫས་གཞན་དུ་འཛིན་པ་བཞག་ཚར་ཡོད། གང་ཟག་རྐང་ལག་སོགས་ཆོས་ལ་རྫས་གཞན་དུ་འཛིན་པ་ཡིན་ན། གང་ཟག་རྟག་གཅིག་རང་དབང་ཅན་དུ་གྲུབ་པ་འཛིན་པའི་འཛིན་པ་ཡིན་དགོས་པ་དེ་གཉིས་དོན་གཅིག་པའི་ཕྱིར། དེ་གི་པཎ་ཆེན་གྱི། དེ་མ་ཐག་ཆོས་བརྒྱུད་ནས་འགྲོ་བ་སོང་། ངོ་བོ་འདི་གང་ཟག་རྟག་གཅིག་རང་དབང་ཅན་དུ་གྲུབ་པ་འཛིན་པའི་འཛིན་པ་ལྷན་ཅིག་མེད་པ་གང་དེ་གཉིས་དོན་གཅིག་པའི་ཕྱིར་དེར་ཐལ། ཞེས་དེ་གསུངས་ཡོང་དུས། རྟག་གཅིག་རང་དབང་ཅན་དུ་གྲུབ་པ་འཛིན་པའི་འཛིན་པ་ཟེར་དུས་ག་འདྲ་ཅིག་ལ་བཞག་གི་རེད་ཟེར་དུས་ཅི་ད། མཁས་པ་ཡིན་ཚུལ་ཁ་ཤས་ཀྱིས་རྟག་གཅིག་རང་དབང་ཅན་དུ་གྲུབ་པ་འཛིན་པའི་འཛིན་པ་ཡིན་ན་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་འཛིན་པའི་འཛིན་པ་ཡིན་པས་ཕར་ཁྱབ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་འཛིན་པའི་འཛིན་པ་ཡིན་རྟག་གཅིག་རང་དབང་ཅན་དུ་གྲུབ་པ་འཛིན་པ་ཚུར་བྱ་དགོས་མ་རེད་བ། ག་རེ་ཟེར་རྟག་གཅིག་རང་དབང་ཅན་དུ་གྲུབ་པ་འཛིན་པའི་འཛིན་པ་ལ་འཛིན་པ་ཀུན་བཏགས་ཡིན་པས་ཁྱབ་རོ། འོ་ད་དེ་བྱས་ཙང་རྟག་གཅིག་རང་དབང་ཅན་དུ་གྲུབ་པ་འཛིན་པའི་འཛིན་པ་དེ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་འཛིན་གྱི་ཡོད་པ་ད་གིན་ལེགས་བཤད་སྙིང་པོའི་ལུང་སྔ་ཕྱི་གཉིས་དེ་གི་གསལ་ཁ་ལས་ཡིན་དགོས་དོ། ད་ལེགས་བཤད་སྙིང་པོ་གི་བྱས་ཙང་གཙོ་ཆེར་བྱེད་ཀྱི་ཡིན་ན། འོ་དེ་འདྲའི་ཅིག་གསུང་སྟངས་གཅིག་ཡོང་གི་ཡོད་རེད་ད། དེ་སླེབས་ཡོང་དུས། རྟག་གཅིག་རང་དབང་ཅན་དུ་གྲུབ་པ་འཛིན་ཚུལ་ག་རེ་རེད་ཟེར་དུས་བྱས་ཙང་། འཛིན་སྟངས་འདི་ལ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་ཡིན་པ་ལ། ཁྱབ་པ་ལ་རྟག་པ་བ་དང་རང་དབང་བ་དང་ཆ་མེད་བ་གི་ཁྱབ་པ་དེ་བཤད་བྱས་ནས། ཨ་ནི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་འཛིན་པ་ཡར་ལབ་དགོས་ཡོད་རེད་ད། ད་རྟག་གཅིག་རང་དབང་ཅན་དུ་གྲུབ་པ་འཛིན་པའི་འཛིན་པ་ལ། ད་གིན་ཡང་པཎ་ཆེན་གྱི་ད་ལྟ་འདིའི་ཁ་ཐུག་གི་དབུ་མ་མཐའ་དཔྱོད། འདི་ཐུག་ཁ་ཅིག་དབུ་མ་མཐའ་དཔྱོད་འདི་ནི་མ། ཤོག་གྲངས་268ནང་ལ་འདུག་བ། རྟག་གཅིག་རང་དབང་ཅན་དུ་གྲུབ་པ་འཛིན་པའི་འཛིན་པ་དང་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་འཛིན་པའི་འཛིན་པ་གཉིས་གཞི་མཐུན་མེད་ཟེར་ཡ་ཅིག་ཡོང་གི་ཡོད་བ། དེ་གསུང་སྟངས་ལ་བལྟ་ཡོང་དུས་ཡང་ད་གིན་ལབ་པ་ནང་བཞིན་མཁས་པ་ཁ་ཤས་ཀྱི་གསུང་ནང་ལོགས་ལ་ཡང་། རྟག་གཅིག་རང་དབང་ཅན་དུ་གྲུབ་པ་འཛིན་པའི་འཛིན་པ་ལ། ད་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་འཛིན་པའི་འཛིན་པ་མ་ཡིན་པས་ཁྱབ་ཀྱི་རེད། བྱས་ཙང་གནས་མ་བུ་པའི་གི་སྡེ་པ་གིས་རྟག་གཅིག་རང་དབང་ཅན་དུ་གྲུབ་པས་སྟོང་པ་རྟོགས་ཀྱི་རེད་དེ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པས་སྟོང་པ་རྟོགས་ཀྱི་མ་རེད། མ་རྟོགས་ཏེ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་ཁས་ལེན་པའི་ཕྱིར། དེང་སང་། འོ་དེ་ལས་མ་ད། རེད་བ། གནས་མ་བུ་པའི་སྡེ་པ་གིས། བདག་གི་ཤེས་བྱ་ཅིག་ཁས་ལེན་གྱི་མ་རེད་བ། ཆོས་ཐམས་ཅད་བདག་མེད་པ་ཁས་ལེན་གྱི་བདག་ཡོད་པ་ཁས་ལེན་གྱི་རེད་བ། རྟག་གཅིག་རང་དབང་ཅན་དུ་གྲུབ་པས་སྟོང་པ་རྟོགས། དེ་གསུང་གི་ཡོད་རེད། ད་གིན་ང་ཚོ་རྟག་གཅིག་རང་དབང་ཅན་དུ་གྲུབ་པ་འཛིན་པའི་འཛིན་པ་ལ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་འཛིན་པའི་འཛིན་པ་ཡིན་པས་ཁྱབ་གསུང་མཁན་གྱི་མཁས་པའི་བཞེད་ཚུལ་བྱས་པ་ཡིན་ན། གནས་མ་བུ་པའི་སྡེ་པ་གིས་རྟག་གཅིག་རང་དབང་ཅན་དུ་གྲུབ་པས་སྟོང་པ་ཡང་རྟོགས་ཀྱི་མ་རེད། རྟག་གཅིག་རང་དབང་ཅན་དུ་གྲུབ་པས་སྟོང་པ་རྟོགས་ཟེར་ན་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པས་སྟོང་པ་རྟོགས་པས་ཁྱབ་རེད། དེ་འཛིན་སྟངས་གཅིག་པ་རེད། འོ་དེར་ད། ཀུན་བཏགས་དང་ལྷན་སྐྱེས་ཀྱི་ཁྱད་པར་ཙམ་མ་གཏོགས་པའི་གི་འཛིན་སྟངས་ཡུལ་གཅིག་པ་རེད། འོ་དེ་རེད། ད་འཛིན་ཚུལ་ལ་ཁྱད་པར་ཡོད་རེད་བ། ཀུན་བཏགས་དང་ལྷན་སྐྱེས་ཟེར་ཡ་འཛིན་ཚུལ་གྱི་ཐོག་ནས་ཁྱད་པར་ཤེས་དགོས་རེད་བ། འོ་ད་དེ་ལབ་དགོས། ད་ངས་ད་ལྟ་འདི་ནས་མ་ང་ཚོ་ད་ལྟ་འཕྲོས་ནས་འགྲོ་ཤེས་ན་དེ་ཡིན་རེད། དེ་ལྟ་ད་ལྟ་ང་ཚོ་སྐད་ཆ་ག་རེ་བཤད་ཟེར་ན། མཐར་ལྟ་དེ་ལ་ཡང་རྟག་པར་ལྟ་བ་དང་ཆད་པར་ལྟ་བ་གཉིས་བྱས་ནས། རྟག་པར་ལྟ་བ་དེ་ལ་རྟག་འཛིན་བཞག་དགོས་རེད་བ། དེ་ན་རྟག་འཛིན་བཞག་དགོས་ན་རྟག་འཛིན་ལ་ཀུན་བཏགས་མ་གཏོགས་ལྷན་སྐྱེས་མེད་པའི་ཕྱིར། མེད་ཨ་ན་དཔལ་གྱི་སེང་གེ་སྒྲ་མི་དགོངས་པ་ཡིན་པའི་ཕྱིར་ཏེ། ད་དེ་གི་ཆོས་ཅན་ནས་མ་དྲངས་ད་འདི་ནས་མ་འཕྲོས་ནས་འགྲོ་དེ་བྱས་ན། འདི་ལ་བརྟེན་ནས། རྟག་ཆད་རང་དབང་ཅན་དུ་གྲུབ་པ་འཛིན་པའི་འཛིན་པ་དེ་ལ་ཀུན་བཏགས་མ་གཏོགས་ལྷན་སྐྱེས་མེད་པ་ཡིན་གསུངས་ཙང་ཞེས་དང་། འདི་ལ་བརྟེན་ནས། གང་ཟག་རྟག་འཛིན་རྟོག་པ་ལྷན་སྐྱེས་ཀྱང་མེད་པར་ཤེས་པར་བྱ་སྟེ། གྲུབ་མཐའ་འོག་མ་གཞན་སེལ་བར་མི་བྱའོ་ཟེར་ནས་སེལ་བ་འདུག་བ། ད་འདིའི་འོག་ལ་ད་ལྟ་ཁ་གསལ་བ། ད་གིན་ལབ་པ་ནི་ཤོག་གྲངས་269ཡིན་ཐག་གཅོད་བྱས་ན། 269 བཏང་ཤོག་ད་དཔེ་ཆ་ཁེལ་ཡོད་ངེས་ཡོད་ན། བློ་ལ་ཡོད་ན་འདི་ཁེལ་དགོས་ཡ་ཆེ་ཡོད་མ་རེད་བ། བློ་ལ་མེད་ན་དཔེ་ཆ་དེ་ཁེལ་ནས་གཟིགས་ན་ཡག་པོ་ཡོད་རེད་བ། 269གཅིག་ལ་འདུག་ཡང་ཁོ་ན་རེད། གང་ཟག་རྟག་འཛིན་རྟོག་པ་ལྷན་སྐྱེས་མེད་པར་ཐལ། གང་ཟག་རྟག་ཆད་རང་དབང་ཅན་དུ་འཛིན་པའི་བློ་ལྷན་སྐྱེས་མེད་པའི་ཕྱིར། རྟགས་ཁས་འདོད་ན། སྒྲ་རྟག་འཛིན་རྟོག་པ་ལྷན་སྐྱེས་མེད་པར་ཐལ། འདོད་པ་དེའི་ཕྱིར། འདོད་ན། རྣམ་འགྲེལ་རྣམ་བཤད་དུ་རྣམ་བཤད་ཐར་ལམ་གསལ་བྱེད་ང་ཚོ་གཞན་སེལ་སྐབས་དུ་ལ་ཡོད། གནོད་བྱ་གནོད་བྱེད་ངོ་བོ་གཞན་སེལ་སྐབས་དུ་ལ་ཡོད། འདོད་ཟེར་དེ་ལ་མ་ཡོད། རྣམ་འགྲེལ་རྣམ་བཤད་དུ་དེ་ཡོད་པར་གསུངས་པ་མི་འཐད་པར་ཐལ་ལོ་ཞེ་ན། སྐྱོན་མེད་དེ། གྲུབ་མཐའ་འོག་མ་རྣམས་ཀྱི་དབང་དུ་མཛད་པའི་ཕྱིར། ཅེས་ད་ཁ་གསལ་པོ་ཞིག་གསུངས་སོང་། པཎ་ཆེན་གྱི་སྤྱི་དོན་དང་མཐའ་དཔྱོད་གཉིས་ཀ་གི་ནང་ལོགས་ལ་ཡང་། སྒྲ་རྟག་པར་འཛིན་པའི་རྟག་འཛིན་ཟེར་ནའང་འདྲ། གང་ཟག་རྟག་པར་འཛིན་པའི་རྟག་འཛིན་ཟེར་ནའང་འདྲ། རྟག་འཛིན་ལ་ལྷན་སྐྱེས་མེད་པས་ཁྱབ། ཀུན་བཏགས་ཡིན་པས་ཁྱབ་ཟེར་ནས་སེལ་བ་རེད་སོང་། འོ་ད་དེ་ད་རྟག་འཛིན་བཏང་དགོས་རེད། ད་རྟག་འཛིན་ལ་བྱས་ན་ཀུན་བཏགས་མ་གཏོགས་ལྷན་སྐྱེས་མེད་ན་ཟེར། ད་འོ་ན་མཐར་འཛིན་པའི་ལྟ་བ་དེ་ལ་ཡང་ཀུན་བཏགས་ལྷན་སྐྱེས་གཉིས་ཀ་མེད་པར་ཐལ། ཡང་ཅི་ལན་གར་རྒྱག་གི་ད། མེད་པར་ཐལ། ཆད་པར་ལྟ་བ་ལ་ན་འཁོར་འདས་ཡིན་པས་ཁྱབ་རེད་བ། དེ་ལ་ཀུན་བཏགས་མ་གཏོགས་ལྷན་སྐྱེས་འགྲོ་ས་མེད་རེད་བ། རྟག་པར་ལྟ་བ་ལ་དེ་གའི་རྟག་འཛིན་བཞག་དགོས། རྟག་འཛིན་ལ་ པཎ་ཆེན་བསོད་ནམས་གྲགས་པའི་གི་དབུ་མ་སྤྱི་དོན་དང་དབུ་མ་མཐའ་དཔྱོད་གཉིས་ཀ་གི་ནང་ལོགས་ལ་ཡང་ཀུན་བཏགས་མ་གཏོགས་ལྷན་སྐྱེས་མེད་གསུངས་ཚར་ཡོད་ཕྱིར། མེད་ན་དེ་ནི་ཡ་བདག་འཛིན་ལ་ཡང་ག་རེ་ཟེར་སོང་། ལྷན་སྐྱེས་མེད་པར་ཐལ། མེད་ཟེར་ན་ཡོད་པར་ཐལ། ད་གིན་དགོངས་པ་རབ་གསལ་ལུང་དང་པོ་དེ་ག་རེ་དྲངས་སོང་། དེ་ལྟར་ན་མཐར་འཛིན་པའི་ལྟ་བ་ལ་ཡང་གཉིས་སོ། ལུང་དེ་གཅིག་དེ་ལས་ཁ་གསལ་བ་ད་གིན་ག་རེ་238་ཀྱི་ནང་ལོགས་ལ་ཡང་། དེ་དག་ལ་བརྟེན་ནས་ང་རྒྱལ་སོགས་ཀྱང་ཤེས་པར་ནུས་ལ། ཐུན་མོང་མ་ཡིན་པའི་མ་རིག་པ་དང་འཇིག་ལྟ་དང་མཐར་ལྟ་ལ་ཡང་ཀུན་བཏགས་དང་ལྷན་སྐྱེས་གཉིས་ཀ་ཤེས་པར་བྱ་སྟེ། ཚིག་མངས་སུ་དོགས་ནས་མ་བྲིས་སོ་ཞེས་གསུངས་པའི་ཕྱིར། ད་ལྟ་སིལ་བུ་དོར་བ། འཇིག་ལྟ་དང་མཐར་ལྟ་ལ་ཡང་ཀུན་བཏགས་དང་ལྷན་སྐྱེས་གཉིས་ཀ་ཨ་ནི་ཤེས་པར་བྱ་སྟེ་ཟེར་གྱི་འདུག་ཨ་ནི་མཐར་ལྟ་དེ་ལ་ཡང་ཀུན་བཏགས་ལྷན་སྐྱེས་གཉིས་ཀ་ཡོད་པར་ཐལ། ཡ་ལན་ག་རེ་བརྒྱབ་ད། མཐར་ལྟ་དེ་ལ་ཡང་ཀུན་བཏགས་དང་ལྷན་སྐྱེས་གཉིས་ཀ་ཡོད་པར་ཐལ། ཡོད་པ་དེ་ཞེས་གསུངས་པའི་ཕྱིར། འོ་འདི་དོགས་གཅོད་བྱེད་དགོས། ད་འདི་ལ་ཡ་བྱས་ན་ད་ལྟ། ཡོངས་ཀྱི་དགེ་བའི་བཤེས་གཉེན་བྱས་པ་རྒན་དཔལ་ལྡན་གྲགས་པ་གི་རྒན་གྱི་ད་ལྟ་འདི་གསུང་པོད་བཞི་གི་ནང་ལ་པོད་དང་པོ། པོད་དང་པོ་དེ་ན་འདི་ཁ་ཐུག་ལ་རྒན་གྱི་ཤོག་གྲངས་98་དང་ཤོག་གྲངས་99་ནང་ལ་མ་ཡོད་རེད། ད་རྒན་གྱི་འདི་ལ་མ་དེ་ལྟར་ན་མ་ཀློག་སུ་བྱས་པ་ཡིན་ན་འདི། དེ་ལྟར་ན་མཐར་འཛིན་པའི་ལྟ་བ་ལ་གཉིས་སོ་ཞེས་པ་དང་། ད་ད་གིན་ང་ཚོ་དགོངས་པ་རབ་གསལ་གྱི་ལུང་གཉིས་དྲངས་སོང་ང་། ཐུན་མོང་མ་ཡིན་པའི་མ་རིག་པ་དང་འཇིག་ལྟ་མཐར་ལྟ་ལ་ཡང་ཀུན་བཏགས་ལྷན་སྐྱེས་གཉིས་ཀ་ཤེས་པར་བྱ། ཚིག་མངས་སུ་དོགས་ནས་མ་བྲིས་སོ་ཞེས་མཐར་ལྟ་ལ་ཀུན་བཏགས་དང་ལྷན་སྐྱེས་གཉིས་ཡོད་པར་གསུངས་ཤིང་། ད་ལྟ་སིལ་བུ་དོར་བ། འོ་དེར་ད། ད་དཔེ་ཅན་གྱི་ལ་ཡང་ད་ལྟ་རྟག་འཛིན་ལ་ཀུན་བཏགས་མ་གཏོགས་ལྷན་སྐྱེས་མེད་པ་སིལ་བུ་ཡོད་རེད། ད་ང་རང་ཚོ་ཡིག་ཆ་གི་ཐོག་ནས་དང་རྗེ་ཡི་རིན་པོ་གསུང་གཉིས་ཀ་ལ་ད་གལ་ཆེན་པོ་བརྩི་དགོས་རེད། ད་དེ་བྱས་ནས་ཡིག་ཆ་གི་གཞི་བཟུང་བྱས་ནས་དང་དགོངས་པ་རབ་གསལ་དང་ད་གིན་ལེགས་བཤད་སྙིང་པོ་དང་ཚང་མ་མི་འགལ་བ་ཞིག་བཟོ་བ་ཡིན་ན་ད་ག་འདྲ་བཟོ་ཡ་ཡོད་རེད། ད་དེ་རྒན་གྱིས་གསུངས་ན་འདི་ལྟ་ཐུབ་ན་ཡག་པོ་འདུག་ཅི་འདི་ངས་ཀློག་པ་ཡིན་ན། ཅི་ད། མཐར་ལྟ་ལ་ཡང་ཀུན་བཏགས་ལྷན་སྐྱེས་གཉིས་ཡོད་པར་གསུངས་ཤིང་། ཆད་ལྟ་ལ་ནི་ལྷན་སྐྱེས་མི་སྲིད་པ་ད་ཚང་མ་ལ་གཅིག་པ་བྱེད། རྟག་ལྟ་ལྷན་སྐྱེས་ཡོད་པར་འཇོག་དགོས་པར་སྣང་ལ་ཞེས། དེ་ལ་ལྟ་ན་རྟག་ལྟ་ལ་ཡང་ལྷན་སྐྱེས་བཞག་དགོས་ཅི་སླེབས་དགོས་འདུག་ཨང་། བཞག་གི་ཡིན་ན་པཎ་ཆེན་གྱིས་དེ་ལྟར་ན་པཎ་ཆེན་བསོད་ནམས་གྲགས་པ་མཆོག་གིས་དབུ་མ་སྤྱི་དོན་ལས་ད་གིན་ལབ་པ་ནང་བཞིན་བྱས་ནས་ང་ཚོ་འདི་ལ་བརྟེན་ནས་གང་བདག་འཛིན་རྟོག་པ་ལྷན་སྐྱེས་ཀྱང་མེད་པར་ཤེས་པར་བྱ་སྟེ། སྒྲོ་བཏགས་འོག་མ་ཤིང་བསལ་བར་མི་བྱའོ། ཤོག་གྲངས་134་རེད་པས། ལུང་དེ་རེད་བ། འོ་ཞེས་པ་དང་། དབུ་མ་མཐའ་དཔྱོད་བྱས་ན་268་རེད་བ། 269་རེད་པས། འོ་དེ་ད་དབུ་མ་མཐའ་དཔྱོད་ལས་ཀྱང་དེ་བཞིན་དུ་གསུངས་པས་མི་འགལ་ཚུལ་ལ། ད་རྒན་གྱིས་འདིར་ལན་བརྒྱབ་པ་རེད། རྟོགས་ཕྱིར་ནི། མཐར་འཛིན་པའི་ལྟ་བ་ལ་ཡང་གཉིས་སོ་ཞེས་པའི་དོན་ནི། འཇིག་ལྟ་ལ་ཀུན་བཏགས་དང་ལྷན་སྐྱེས་གཉིས་སུ་བཤད་པ་བཞིན་དུ། མཐར་ལྟ་ལ་ཡང་ཀུན་བཏགས་ལྷན་སྐྱེས་གཉིས་ཡོད་ཅེས་པའི་དོན་ཏེ། ཅེས་ད་གིན་དགོངས་པ་རབ་གསལ་ནས་ཡོད་པ་ནང་བཞིན་བྱས་ནས་ཐུན་མོང་མ་ཡིན་པའི་མ་རིག་པ་དང་འཇིག་ལྟ་དང་མཐར་ལྟ་ལ་ཡང་ཀུན་བཏགས་དང་ལྷན་སྐྱེས་གཉིས་ཀ་ཡོད་པར་ཤེས་པར་བྱ་སྟེ་ཚིག་མངས་སུ་དོགས་ནས་མ་བྲིས་ལབ་རེད་བ། ཅེས་མཐར་ལྟ་ལ་ཡང་ཀུན་བཏགས་ལྷན་སྐྱེས་གཉིས་ཀ་ཡོད། ད་འོ་ན་མཐར་ལྟ་ལ་ཀུན་བཏགས་ལྷན་སྐྱེས་གཉིས་ཀ་ཡོད་ན་མཐར་ལྟ་ཟེར་དུས་ག་འདྲ་ཅིག་ལ་བཞག་གི་ཡིན་མ་ད་དེ་ངོས་འཛིན་བྱེད་དགོས་དེར་ད། འདི་རེད། མཐར་འཛིན་པའི་ལྟ་བ་ལ་ཡང་གཉིས་སུ་བཤད་པའི་དོན་ནི་ད་རྒན་དགོངས་པ་འགྲེལ་ཡོད་འདི། འཇིག་ལྟ་ལ་ཀུན་བཏགས་ལྷན་སྐྱེས་གཉིས་སུ་བཤད་པ་དེ་བཞིན་དུ་མཐར་ལྟ་ལ་ཡང་ཀུན་བཏགས་ལྷན་སྐྱེས་གཉིས་སུ་ཡོད་ཅེས་པའི་དོན་ཏེ། དེ་ཡང་། ཧ་ཤང་གཅེས་འཛིན་གྱི་རྟག་འཛིན་དེ་རྟག་འཛིན་མིན་ཡང་ད་ལྟ་ང་ཚོ་ལེགས་བཤད་སྙིང་པོ་ནང་ལ་བྱས་ན། ཧ་ཤང་གཅེས་འཛིན་གྱི་རྟག་འཛིན་དེ་ནི་རྟག་འཛིན་དང་ལྷན་སྐྱེས་ཡོད་པ་གསུངས་ཡོད་རེད། ཡང་དེ་གི་ཐོག་ནས་རྟག་འཛིན་ལྷན་སྐྱེས་ཡོད་ཟེར་ནས་ཡང་དགོངས་པ་འགྲེལ་ཚུལ་མཁས་པ་ཚོའི་བློ་ད་ང་ཚོ་དོན་མཁས་པ་ཚོའི་བློ་གསལ་གླིང་མཁས་པ་ཚོའི་དགོངས་པ་འགྲེལ་སྟངས་གཅིག་ཡོད་རེད། རེད་དེ་ཡིན་ན་ཡང་ཧ་ཤང་གཅེས་འཛིན་གྱི་རྟག་འཛིན་ལ་ལྷན་སྐྱེས་ཡོད་རེད་དེ་དེ་རྟག་འཛིན་མ་རེད། རྟག་འཛིན་མ་ཡིན་ཚར་དུས་ད་ལྟ་མཐར་ལྟ་དེ་ལ་ཀུན་བཏགས་ལྷན་སྐྱེས་གཉིས་ཅི་ཙམ་རྟག་འཛིན་ལ་ལྷན་སྐྱེས་ཡོད་རེད། ཡོད་པའི་ཁུངས་དེ་ལ་ལེགས་བཤད་སྙིང་པོའི་ལུང་དྲངས་ནས་ད་ལྟ་པཎ་ཆེན་གྱི་གསུང་དེ་ལ་ཡང་དགོངས་པ་བཞིན་དུ་དྲངས་ནས་ཡོང་མཁན་གཅིག་ཡོད་རེད། ད་དེ་ང་ཚོ་ཡིག་ཆ་གཞིར་བཟུང་ཆགས་ཀྱི་མི་འདུག་བ། གཅིག་དེ་རེད། གཉིས་ལ་རྟག་འཛིན་ལྷན་ག་ས་ཧ་ཤང་གཅེས་འཛིན་གྱི་རྟག་འཛིན་རྟག་འཛིན་མ་ཡིན་ཚར་དུས་ཁོ་འབྲེལ་བ་གང་ཡང་མི་འདུག་བ། ཧ་ཤང་གཅེས་འཛིན་གྱི་རྟག་འཛིན་ལྷན་སྐྱེས་ཡོད་ན་ཡང་ཁོ་རྟག་འཛིན་མ་ཡིན་ཚར་དུས་རྟག་འཛིན་དང་ཀུན་བཏགས་ལྷན་སྐྱེས་གཉིས་ཀ་ཡོད་པའི་སྐད་ཆ་དེ་ཡོང་ཐུབ་ཀྱི་མ་རེད་བ། དེ་དང་དེ་གཉིས་གཅིག་བྱས། བྱས་ཙང་སྤྱིར་བཏང་ཧ་ཤང་རྟག་འཛིན་ལྷན་རྟག་འཛིན་མིན་ཡང་། རྟག་ལྟ་ལྷན་སྐྱེས་རགས་པ་དང་། བྱས་ཙང་རྒན་གྱིས་ག་རེ་གསུངས་པ་རེད་ཟེར་ཏེ། མཐར་ལྟ་དེ་ལ་ཡང་། བྱས་ཙང་མཐར་ལྟ་དེ་ལ་ཡང་མཐར་ལྟ། མཐར་ལྟ་ནང་ལ་ད་རྟག་པ་ལྟ་བ་དང་ཆད་པ་ལྟ་བ་གཉིས་ཀྱི་ནང་ལ་རྟག་པ་ལྟ་བ་དེ་ལ་ཡང་རགས་པ་དང་ཕྲ་མོ་གཉིས་བཞག་ད་ལྟ་གི་རགས་པ་དང་ཕྲ་མོ་གཉིས་བཞག་ནས་ཧ་ཤང་གཅེས་འཛིན་གྱི་རྟག་འཛིན་དེ་ཡང་རྟག་པ་ལྟ་བ་གི་རགས་པ་དེ་རེད། བྱས་ཙང་རྟག་ལྟ་ལྷན་སྐྱེས་ཀྱི་རགས་པ་དང་། དེ་མ་ཟད་ཕུང་པོ་རང་བཞིན་གྱིས་གྲུབ་པར་འཛིན་པའི་གི་འཛིན་པ་ཀུན་བཏགས་དང་ ལྷན་སྐྱེས་གཉིས་མཐའ་དག་ཀུན་བརྟགས་དང་ལྷན་སྐྱེས་གཉིས་སུ་བཞག་དགོས་པའི་ཕྱིར་ཏེ། དེ་དག་གི་ཆོས་མེད་པར་རྟོགས་པའི་བློ་དེ་རྟག་ཆད་ཀྱི་མཐའ་དང་བྲལ་བའི་དེ་ཁོ་ན་ཉིད་རྟོགས་པའི་བློ་ཡིན་པའི་ཕྱིར་རོ། རྒྱན་དུ་གསུངས་པར་ཐལ། མདོར་བསྡུ་ན། ག་རེ་གསུང་གི་ཡོད་རེད་ཟེར་ན། བྱས་ཙང་། གང་ཟག་ངོ་བོ་ཉིད་ཀྱིས་གྲུབ་པར་འཛིན་པའི་འཛིན་པ། ད་མདོར་བསྡུ་ན་གང་ཟག་བདེན་པར་གྲུབ་པར་འཛིན་པའི་འཛིན་པ་ཟེར་ན་འདྲ། གང་ཟག་རང་གི་མཚན་ཉིད་གྲུབ་པར་འཛིན་པའི་འཛིན་པ་ཟེར་ན་འདྲ། གང་ཟག་རང་བཞིན་གྱིས་གྲུབ་པར་འཛིན་པའི་འཛིན་པ་དེ་མཐའ་དག་རེད། མཁྱེན་སོང་ང་། མཐའ་དག་ཡིན་སོང་ཙང་། ཨ་ནི་དེའི་ཀུན་བརྟགས་དེ་ལ་ཡང་མཐའ་དག་ཀུན་བརྟགས་དང་། དེའི་འཛིན་པ་ལྷན་སྐྱེས་དེ་ལ་ཡང་མཐར་འཛིན་ལྷན་སྐྱེས་ཆགས་སོང་། འོ་དེ་རེད། ཡིན་པའི་རྒྱུ་མཚན་ག་རེ་ཟེར་ན། གང་ཟག་ངོ་བོ་ཉིད་ཀྱིས་གྲུབ་པར་འཛིན་པའི་འཛིན་པ་གིས་ཞེན་ཡུལ་མེད་པར་རྟོགས་འགྲོ་དུས་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བ་ཡིན་སྲིད་པ་རེད། དེ་རོ། མཐའ་གཉིས་དང་བྲལ་བ་ཡོད་པའི་རྟག་མཐའ། མེད་པ་ཆད་མཐའ། ཡོད་པ་རྟག་མཐའ་ག་རེ། གང་ཟག་ངོ་བོ་ཉིད་ཀྱིས་གྲུབ་པར་འཛིན་པའི་གང་ཟག་ངོ་བོ་ཉིད་ཀྱིས་གྲུབ་པ་དེ་ཡོད་མཐའ་དང་རྟག་མཐའ་བཞག་གང་ཟག་མེད་པ་དེ་ཆད་མཐའ་བཞག་ནས། ཇི་ལྟར་སྟོང་ཉིད་རྟོགས་ཡོང་དུས་གང་ལ་ཡང་མཐའ་གཉིས་དང་བྲལ་བ་ཡིན་སྲིད་པ་རེད། དེ་གསུངས་ཡོང་གི་འདུག་གཅིག་དེ་རེད། ད་རྒན་གྱིས་དེ་གསུངས་བཞག་ད་འདི་གང་ལ་ང་ཚོ་སྣོན་པ་ག་རེ་རྒྱག་གི་ཡོད་རེད་ཟེར་དུས། ད་སྣོན་པ་ཟེར་ན་ཡང་མི་འདུག་ག་རེ་ཟེར། ཁུངས་འདྲ་བྱས་པ་ཡིན་ན། དཔེར་ན་ད་ཁུངས་དགོས་རེད་བ། གང་ཟག་རང་བཞིན་གྱིས་གྲུབ་པར་འཛིན་པའི་འཛིན་པ། ད་ང་ཚོས་འདོད་ན་བདེན་པར་གྲུབ་པར་འཛིན་པའི་བདེན་འཛིན་ཟེར་ན་ཡང་འདྲ། རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་དེ་མཐའ་དག་ཡིན་པ་ཁུངས་ག་རེ་ཡོད། དེ་འགྲོ་དགོས་རེད་བ། ད་ཁུངས་ག་རེ་ཡོད་རེད་ཟེར་དུས་ག་ལ་ཡ། ད་ལྟ་ང་ཚོ་ལམ་གཙོ་རྣམ་གསུམ་ནང་ལོགས་ལ་ཡ། རྒྱུ་དང་འབྲས་བུ་ཁྱེར་བའི་ཚུལ་ཤེས་ན། མཐར་འཛིན་ལྟ་བ་འཁྲུག་པར་མི་འགྱུར་རོ་གསུངས་འདུག་བྱས་ཙང་རྒྱུ་དང་འབྲས་བུ་ཁྱེར་བའི་ཚུལ་ཤེས་ན། མཐར་འཛིན་ལྟ་བ་འཁྲུག་པར་མི་འགྱུར་རོ་ཟེར་བའི་མཐར་འཛིན་པའི་